རྔམ་ཅན་གྱི་དེད་དཔོན། ཉི་མ་གཅིག་ཡུལ་དེའི་དེད་དཔོན་ནང་ལ་བཟའ་བཏུང་རྒྱས་ཤོམ་བརྒྱབ་རྗེས་སོ་སོའི་ལྕམ་ཆུང་གཉིས་དང་གཉེར་པ་མཉམ་དུ་ལོངས་སྤྱོད་བྱེད་པའི་སྒང་དེ། གཡོག་པོ་གསུམ་ཡར་རྒྱུགས་ཡོང་རྗེས། ལུང་པའི་རྟ་དང་བུ་ཡོད་ཚད་ལ་འཚོལ་བ་ཡིན། ང་ཚོའི་གཟིམ་ཤག་གི་བེའུ་གི་གྲིབ་ནག་ཡང་མཐོང་ཡ་མི་འདུག་ད་གང་དྲག་སྐུ་ངོ་ད་ག་འདྲས་བྱས་ན་དགའ་གི་རེད། དངངས་འཚབ་ངང་སྙན་སེང་ཞུས་ཡོད། སྐུ་ངོས་ཀྱིས་འཁྲིས་ལ་ཡོད་པའི་གཉེར་པའི་གདོང་ལ་བལྟས་རྗེས། ལུང་པ་སོ་སོས་འགོ་པར་བརྡ་གཏོང་ཞིག་ངའི་བེའུ་བརླག་པའི་གུན་གསབ་ཆེད་དུ། མི་ཚང་རེ་རེ་ནས་མར་ཉག་ཁ་10་10་བསྐྱལ་དགོས་ཡོད། གལ་སྲིད་ཁ་སྐྱོགས་སོ་སྣ་རལ་སོ་ཟེར་མཁན་བྱུང་བ་ཡིན་ན། དཔོན་པོའི་བཀའ་ལ་གྱེན་ལོག་བྱས་པ་བརྩིས་རྗེས་ཉེས་ཆད་ཚ་ཐག་ཆོད་བཏང་ཞིག་ཞེས་ཙང་། གཉེར་པས། ལགས་སོ་སྐུ་ངོ། གུས་པས་བཀའ་བཞིན་སྒྲུབ་པར་ཕྱིན་ཆོག་ལབ་ནས་བཀའ་བཏང་ག་ཕྱིན་པ་རེད། ཤོད་ཀྱི་ར་སྐོར་ནང་ལ་གཡོག་པོ་གསུམ་བཞི་ཅིག་མགོ་སྒུར་རེ་བསམ་པ་བསྡད་ཡོད་པ་མཐོང་ཙང་གཉེར་པས་ལམ་སང་། ཟ་འདྲེ་ཁྱེད་ཚོ་ཡིན་ན། རོ་ཁང་རྒྱག་ཅིག་བེའུ་འཚོལ་ག་མ་ཕྱིན་བྱས། ཡ་ངས་འགྲམ་ལྕག་ཅིག་ཞེས་བཤད་རྫོགས་རྒྱུ་མེད་པ་བཏང་བ་རེད། གྲོང་ཚོ་དེའི་ལམ་བཞི་མདོ་ཁ་ལ་ཞིང་པ་རྒན་གོག་དང་དར་མ་བཅུ་གྲངས་ཅིག་མཉམ་དུ་རུབ་རྗེས། ཨ་ཙི། ད་གང་དྲག་གང་ཡོང་། དེད་དཔོན་ཟ་རྔམ་ཅན་འདི་ཡང་ང་ཚོའི་ཤ་ཁྲག་ཡང་ང་ཚོའི་ས་ནས་མར་ཕོག་མཁན་རེད་ཤག་དེད་དཔོན་ངོ་ཚ་རྒྱུ་མེད་པ་དེ་ཡིན་ན། སྡུག་སྐད་རྒྱབ་བཞིན་བསྡད་ཡོད། ཨ་ཁུ་སྟོན་པས་ཞིང་པ་ཚོའི་གླེང་མོལ་ཐོས་པའི་རྗེས་ལ་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་རྗེས་ཁྱུག་ཙམ་ཞིག་བསམ་བློ་བཏང་བའི་རྗེས་ལ་སོ་སོའི་བུ་ཁྲིད་རྗེས་གོམ་སྟབས་མགྱོགས་པོས་གཞིས་ཀ་འོག་ཕྱོགས་ལ་ཤོར་རྗེས་ཕྱིན་པ་རེད། གཞིས་ཀའི་འགྲམ་ལ་སླེབས་རྗེས་ཡར་ལྟ་དུས་དེད་དཔོན་ཐོག་ཁར་ཡོད་པ་མཐོང་རྗེས། ཨ་ཁུས་ཞིང་པའི་ལྕགས་རིའི་འོག་ལ་སྐད་ཤུགས་ཆེ་ཐག་ཆོད་བརྒྱབ་རྗེས། དེ་ཕྲུག་ཁྱེད་རང་ཡིན་ན། བོང་གུ་ཡག་པོ་ཞིག་མ་སྲུང་བྱས། བོང་ཕྲུག་གིས་བོང་གུ་ཨ་མའི་འོ་མ་ཚང་མ་ལོག་བཏུང་ཤག་འོ་མ་མེད་པ་ང་མར་ག་འདྲས་སེ་སྐྱེལ་བ་རེད། ང་དེད་དཔོན་ལགས་ལ་རྫོགས་སྐོར་ར་ཞིག་ཕུལ་དགོས་རེད་པས། བུ་ལ་གཤེ་གཤེ་ཚ་ཐག་ཆོད་བཏང་རྗེས་དེད་དཔོན་གྱིས་གོ་བ་བྱས་པ་རེད། སང་ཉིན་དེ་དེད་དཔོན་གྱིས་ཨ་ཁུ་སྟོན་པ་གཟིམ་ཤག་ལ་སྐད་བཏང་བ་རེད། ཨ་ཁུ་སྟོན་པས་དེད་དཔོན་ཐུག་པ་ད་ག་ལམ་སང་ཕྱག་མཆོད་འབུལ་ཞུས་ནས། སྐུ་ངོ་ཆེན་པོ་ལགས། གུས་པ་གཟིམ་ཤག་ལ་སྐད་བཏང་གནང་རྗེས། བཀའ་མངགས་གནང་ཡག་ག་རེ་ཡོད་ན་ལགས། ཟེར་དྲིས་ཡོད། དེད་དཔོན་གྱིས་སེམས་ཁུར་ཆེ་མདོག་ཁ་པོའི་ངང་ནས། ཁྱེད་ཚོ་རང་གིས་བུ་ལ་ཉེས་རྡུང་འདི་འདྲས་བཏང་ཡག་རྒྱུ་མཚན་ག་རེ་ཨ། ཟེར་དྲིས་ཙང་ཨ་ཁུས། ཨ་ལས། ཁ་སང་ངས་བུ་བོང་གུ་འཚོ་གར་བཏང་བ་ཡིན། ཨོ་ཙི། གཏེ་ཕྲུག་དེ་ཡིན་ན་སྐུ་ངོ་ཁྱེད་རང་ལ་ཞུས་ན་གང་ཡོང་། དཔེ་ད་རོབ་རྩེ་ལ་མགོ་འཁོར་རྗེས་བོང་ཕྲུག་གིས་བོང་གུ་ཨ་མའི་འོ་མ་ཚང་མ་ལོག་བཏུང་རུ་བཅུག་ཤག་བྱས་ཙང་སྐུ་ངོ་ཆེན་མོ་འབུལ་ཡག་གི་སོད་མ་མེད་ཙང་། ང་སེམས་ཁྲལ་ལངས་རྗེས་ཁོར་ཉེས་རྡུང་བཏང་དགོས་བྱུང་། འགྲེལ་བཤད་བརྒྱབ། སྐད་ཆ་དེ་གོ་བའི་རྗེས་ལ་དེད་དཔོན་ཧང་སངས་རྗེས། འོ་ཙི་ལགས། ཨ་ཁུ་སྟོན་པ། རང་གིས་བོང་གུའི་འོ་མ་དཀྲོགས་རྗེས་མར་བཏོན་གྱི་ཡོད་པས། ད་བྱས་ན་མར་ཞིམ་ལོས་འདུག་ཟེར་ལབ་ཙང་། ཨ་ཁུས་གདོང་སྐྱུ་རུ་མུ་རུ་ཞིག་སྟོན་རྗེས། ཨ་ཙི། སྐུ་ངོ། ཞིམ་པོ་ཅིག་དང་སྤྲོས་བྲལ་རང་རེད། ཡིན་ནའི་འུ་ཐུག་བྱས་དེ་འདྲས་མ་བྱེད་ཀ་མེད་རེད་ཤག་ཟེར་ལན་བརྒྱབ་ཡོད། དེད་དཔོན་གྱིས་ཨ་ཁུ་སྟོན་པའི་སྐད་ཆའི་མཇུག་སྒྲིལ་ལོང་མ་བྱུང་གོང་ནས། ཨོ་ད་བྱས་ན། ཁྱེད་ཚོས་དེ་སྔོན་ང་སྐྱེས་པའི་མར་དེ་གི་ཚང་མ་ལོག་བོང་གུའི་མར་རེད་པས་ཨ། ཟེར་དྲིས་པར། ཨ་ཁུས། ཞུས་ཙང་སྐུ་ངོ། སྡུག་ཤི་རྒྱབ་རྒྱུ་ང་ཡིན་ན། འུ་ཐུག་ཐབས་ཟད་ཆགས་རྗེས་ལོ་འདི་གའི་རིང་ལ་མར་གྱི་ཁྲལ་ཚང་མ་ལོག་བོང་གུའི་མར་གྱིས་འཇལ་དགོས་ཁེལ་བྱུང་། བཤད་རྗེས་མགོ་བོ་སྒུར་སྒུར་བྱས་བྱས་བསྡད་པ་རེད། སྐད་ཆ་དེ་གོ་རྗེས། དེད་དཔོན་ཁོང་ཁྲོ་ཟ་ཐག་ཆོད་རྗེས་སྐད་ཆ་ཡང་ད་གི་དེ་གི་བཤད་རྗེས། ཟ་འདྲེ་ཁྱོད་རེད། ང་བོང་གུའི་མར་ཞིག་སྟེར་ག་བྱས། འདི་དཔོན་ཆེན་ལ་མགོ་སྐོར་བཏང་བ་རང་མ་རེད་པས་ཨ། དེ་རིང་ཡིན་ན། ངས་ཁྱོད་རང་བཟོ་ལྟ་ཤེས་མ་སོང་ཟེར་ན། ངར་ངར་ཤོར་ཤོར་བྱས་ཙང་ཨ་ཁུས་ལམ་སང་། སྐུ་ངོ་དེད་དཔོན་དགོངས་པ་དྭངས་ང་ཅིག་དེ་སྔོན་བོང་གུའི་མར་ཕུལ་རྐྱང་ཞུས་མེད། ཡིན་ནའི་སྐུ་ངོས་ཀྱིས་མཆོད་རྐྱང་གནང་ཙང་ང་ཚོའི་ལས་མཉེས་པོ་ཡོད་རེད་བསམ་བྱས་གྲོང་ཚོའི་མི་ཚང་མ་ལོག་གིས་ད་ག་རང་ཕུལ་གྱི་ཡོད་རེད། ཞེས་པ་རེད། དེད་དཔོན་གྱིས་སྐྱུག་བྲོ་མདོག་ཁ་པོའི་སྒོ་ནས། དེ་ངེད་ཀྱིས། བོང་གུའི་མར་དེ་ག་ཚང་མ་ལོག་མར་གཡུག་ཤོག་འདི་ངའི་འབྲི་མར་གྱི་བྱ་བ་ཡང་མེད་པ་ཆགས་ས་རེད། ཟེར་ལབ་ཙང་ཨ་ཁུས། ལགས་སོ་སྐུ་ངོ། གུས་པས་ད་ག་རང་ཞུས་ཆོག་ཡིན་ནའི་ལས་མར་སྟོབས་ནག་དེ་གས་ང་མི་གཅིག་གིས་དབོར་ཐུབ་ས་མ་རེད། སྐུ་ངོ་མཆོག་གིས་མར་བླུགས་སའི་སྒྱེ་མོ་གཅིག་དང་། སྒྱེ་མོ་འཁྱེར་མཁན་གྱི་ཁལ་མ་གཅིག་སྐྱབས་བཅོལ་གནང་རོགས་གནང་། ཞེས་པ་རེད། དེད་དཔོན་གྱི་བསམ་པར། ངས་ཁོའི་ཆ་རྐྱེན་དེ་མ་འགྲུབ་པ་ཡིན་ན་བོང་གུའི་མར་དེ་གས་སྔར་རྒྱུན་བཞིན་ད་ག་ལེགས་རེད་བསམ་བྱས། བྱས་ན་ཡོང་ང་། ངས་ཁྱོད་རང་མར་བླུགས་སའི་སྒྱེ་མོ་གཅིག་དང་ཁལ་མ་བཅར་ཆོག་ཡིན་ནའི་བོང་གུའི་མར་དེ་གས་ཚང་མ་ལོག་དེ་རིང་རང་དབོར་འགྲོ་གི་ཡོད། གལ་སྲིད་ཀར་ཀོར་བྱས་ནར་འགྱངས་བྱས་པ་ཡིན་ན་ངས་ཁྱོད་རང་ལས་གླ་པ་མ་བཞག་ཐག་ཆོད་ཡིན། ཞེས་པས་ཨ་ཁུ་སྟོན་པས། ལགས་སོ་སྐུ་ངོ་ལགས་སོ། སྐུ་ངོ་གི་བཀའ་བཞིན་གུས་པས་ད་ལྟ་རང་དབོར་ཆོག་ཞེས་ཡོད། སྡེ་དཔོན་རྒྱབ་ལོག་པའི་རྗེས་ལ་ཨ་ཁུས་གཅིག་ལབ་བརྒྱབ་རྗེས། གསེར་བྱ་འདྲ་བའི་མར་རྡོག་དེ་དག་སྐྱ་མཁར་བོང་གུའི་མར་རྡོག་ཡིན། འདི་དཔོན་གྱིས་མ་ཤེས་གཡོག་གིས་སྒྲོག་ཟེར་བཤད་རྗེས། མར་དེ་གའི་ཚང་མ་ལོག་གྲོང་ཚོའི་ནང་ལ་དབོར་ཡོང་རྗེས་ཞིང་པ་དབུལ་པོ་ཚོ་བགོ་བཤའ་བརྒྱབ་པ་རེད། གནས་ཚུལ་དེ་གཅིག་གིས་བརྒྱ་དང་བརྒྱས་སྟོང་ལ་བཤད་ཙང་གྲོང་ཚོའི་ཕུ་མདའ་ཡོངས་ལ་ཁྱབ་རྗེས་སྐྱེས་ཕོ་མོ་རྒན་གཞོན་ཚང་མ་ལོག་གིས་ཨ་ཁུ་སྟོན་པར་བསྔགས་བརྗོད་ཆེན་པོ་བྱེད་ཀྱི་ཡོད། ལྷན་རྒྱས། ཞུ་དན་བྱ་དགོས། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།